ཚང་མ་ལ་འཚམས་འདྲི་དེ་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ཕྱི་ཟླ་3པའི་ཡང་ཚེས་24ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་838དེ་ཅིག་གསན་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་ད་དེ་ད་ཁ་སང་ཐོག་ལ་ད་ཏུར་ཀི་གི་སྲིད་འཛིན་ཨེར་ཏུ་གན་གྱི་ངོས་ནས་ད་ཏུར་ཀི་གི་གྲོང་ཁྱེར་དེ་ད་ཨི་སྟན་བུལ་གྱི་དེར་ད་ཅིག་ད་གྲོང་ཁྱེར་གྱི་སྤྱི་ཁྱབ་ཆེན་མོ་དེ་འཛིན་བཟུང་བྱས་ཡོད། དེ་རིང་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། དེར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་ཚེས་23གྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ར་ཤི་ཡ་དེར་ད་ཅིག་ད་དམག་གི་གནམ་གྲུ་བཞི་ཅིག་གཏོར་ཡོད་ཡང་དེ་འདྲ་གང་ལྟར་བའི་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་དེ་ད་གནམ་གྲུ་བཞི་གཏོར་ཉེས་དང་ཁ་ཟེར་དེ་ད་ཡུཀ་རེན་གྱི་དམག་མི་ཏིས་ད་ཅིག་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་དེ་འདྲ་གང་ལྟར་བའི་དམག་མི་སྡེ་ཚན་ཅིག་ཡོད་རེད། ད་ཚོ་ཨིན་ཇི་སྐད་ནས་ཤོད་ན་ Special Force ལབ་དེ་འདྲ་གང་ལྟར་བའི་དམག་མི་སྡེ་ཚན་ཅིག་ལོ། ད་དེ་དེ་ད་དམག་མི་གི་སྡེ་ཚན་དེ་དང་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་གསང་བའི་ལས་ཁུངས་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་གང་ལྟར་བའི་ད་ཅིག་འཆར་གཞི་འདྲ་བོ་བསྒྲིགས་རྗེས་ཨ་ནི་ད་དེ་གང་ལྟར་དམག་གི་གནམ་གྲུ་བཞི་དེ་གཏོར་ཡོད་དེ་འདྲ་གང་ལྟར་བའི་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་དེ་ད་གནམ་གྲུ་བཞི་དེ་གཏོར་ཡས་ལ་བཏང་ཚུལ་མཚོན་ཆ་འདྲ་བོ་དེ་ད་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་བཏང་རྒྱུ་དེར་ད་ཅིག་ཨ་རི་གི་མཚོན་ཆ་ཡ་མང་ཁ་ཟེར་དེ་ད་ཨ་རི་གི་མེ་ཤུགས་འཕུར་མདའ་ཧའི་མར་ལབ་མཁན་ཅིག་ཡོད་པ། ད་ཕར་ཏིག་ཐག་རིང་པོ་ལ་འཕུར་ཐུབ་མཁན་ཡ་མ་ཁ་ད་ཅིག་བེམ་ད་ག་རང་འཁྱེར་ཐུབ་མཁན་དེ་འདྲ་གང་ལྟར་བའི་མེ་ཤུགས་འཕུར་མདའ་ཅིག་རེད་པ། ད་དེ་དེ་ད་མེ་ཤུགས་འཕུར་མདའ་དེ་ཨ་ནི་བེད་སྤྱོད་བྱས་ནས་དེ་རེད། ད་ཅིག་ར་ཤི་ཡ་གང་ལྟར་དམག་གི་གནམ་གྲུ་དེ་གཏོར་ཡོད་ནི་དེ་ཙམ་མ་ཡིན་པ། ད་དེ་ད་ལྟ་གནམ་གྲུ་བཞི་དེ་གཏོར་ས་དང་ཁ་ཟེར་དེ་ད་ར་ཤི་ཡ་ས་ཁུལ་བེལ་གོ་རོད་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཡུཀ་རེན་གྱི་ས་མཚམས་འགྲམ་ལ་ཡོད་རྒྱུ་ཡིན་པ། གང་ལྟར་ཅིག་ཡུཀ་རེན་གྱི་ས་ཁུལ་སུ་མི་གི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡ་ས་ཁུལ་བེལ་གོ་རོད་རེད་པ། འོ་དེའི་ནང་གང་ལྟར་ཅིག་གཏོར་ཡོད་ཡིན་དེ་འདྲ་གང་ལྟར་བའི་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་དེ་ད་དམག་གི་གནམ་གྲུ་བཞི་དེ་རུ་ཆ་ཚད་པ་དང་ཁ་ཟེར་ད་སྤྱིར་བཏང་གནམ་གྲུ་ཁོ་རང་གི་ད་ཁྱད་ཆོས་གྲུབ་ལྟ་བ་ན་ད་དེ་ང་ཚོ་བོད་སྐད་ནས་ཤོད་པ་ན་དེ་བ་ཁ་ཟེར་དེ་ཐད་འཕུར་གནམ་གྲུ་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་ཧེ་ལི་ཀོབ་ཊར་ལབ་པ། འོ་དེ་འདྲ་གང་ལྟར་བའི་གནམ་གྲུ་གི་རིགས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་གི་གནམ་གྲུ་བཞི་དེ་གི་མིང་ལ་ད་གནམ་གྲུ་གཉིས་ཀྱི་མིང་ལ་ Tupolev-52ལབ་ཡིན། དེ་འདྲ་གང་ལྟར་ད་གནམ་གྲུ་གཉིས་དང་གནམ་གྲུ་གཞན་པ་གཉིས་དེ་མིང་ལ་ཀྲུ་མིག་8ལབ་ཡིན། དེ་འདྲ་གང་ལྟར་བའི་ད་ཅིག་ད་ཐད་འཕུར་གནམ་གྲུ་གི་བཟོ་འདྲ། ཨ་ནི་དེ་འདྲ་གང་ལྟར་བའི་གནམ་གྲུ་བཞི་འདྲ་བོ་ཞིག་གང་ལྟར་ཅིག་ཆ་ཆ་དེ་ཙམ་མ་ཡིན་པ། ད་དེ་དེ་ད་གནམ་གྲུ་བཞི་དེ་འདྲ་བོ་ཆ་ཚད་པ་ན་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་བེད་སྤྱོད་མང་པོ་ཞེ་པོ་བྱས་པ། ཨ་ནི་བེད་སྤྱོད་བྱས་ཙམ་མ་ཡིན་པ། ད་དེ་གནམ་གྲུ་བཟུང་ནས་ཨ་ནི་ཡུཀ་རེན་ལ་གང་ལྟར་བའི་ད་ཅིག་ཡུཀ་རེན་གྱི་དམག་མི་ལ་ཨ་ནི་དཀའ་ངལ་ཡང་ག་ལ་གང་འཚམ་སྤྲད་ཡོད་ཡང་དེ་འདྲ་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་འདི་མདང་དགོང་དང་ཁ་ཟེར་དེ་ད་ར་ཤི་ཡའི་ས་ཁུལ་བེལ་གོ་རོད་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ནས་ཨ་ནི་དེ་གི་གནམ་གྲུ་བཞི་དེ་གཏོར་བའི་སྐབས་སུ་ད་སྤྱིར་བཏང་དེ་གི་གནམ་གྲུ་བཞི་དེ་ག་ད་བའི་ད་ཅིག་འཆར་གཞི་འདྲ་བོ་དེ་ད་ཡུཀ་རེན་ས་ཆ་ནང་གཏོར་སྐྱོན་ཞིག་བཏང་ཡིན་བཟོ་འདྲ། ཡང་མ་ད་གང་དེ་ད་ཅིག་ས་ཆ་སུ་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་ད་ཅིག་རོགས་པ་བྱས་བཟོ་འདྲ། ཡང་མ་གང་ལྟར་ཕ་གི་ནང་གང་ལྟར་ད་ཁོང་ཚོ་ཅིག་འཛིང་ངེར་བ་འོ་དེ་ཚོ་ལ་གང་ལྟར་བས་ད་ཅིག་ད་རོགས་པ་འདྲ་བོ་བྱས་ཞིག་ཏུ་གང་ལྟར་བས་གྲ་སྒྲིག་བྱས་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གཏོར་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲ་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ད་ལྟ་གི་ཟིན་ལ་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་བྱེད་ཡན་ཙམ་མ་ཡིན་པ་རྒྱབ་ལོགས་ལ་གང་ལྟར་ཨ་རི་གིས་ནི་དེ་ད་ཅིག་རོགས་པ་ཅིག་བྱེད་ཀྱི་མེད་རེད་བསམ། དེ་འདྲ་གང་ལྟར་ཅིག་གནས་སྟངས་འདྲ་བོ་ཞིག་ད་ལྟ་གང་ལྟར་ཨ་རིའི་རོགས་པ་ལ་ཞུགས་ལ་ཨ་ནི་ཨ་རི་གི་ཐོག་ནས་གསང་བའི་ཁ་ལོ་ད་ཅིག་གནས་ཚུལ་དེ་སྤྲད་སོང་ར། ཡང་མ་གང་ལྟར་བས་ད་ཅིག་གསང་བའི་ཐོག་ནས་ར་ཤི་ཡས་ག་རེ་ག་རེ་བྱེད་ཀྱི་ཡོད་མེད་སྐོར་ལ་ཨ་ནི་ཡང་ཨ་རི་ངོས་ནས་ད་ཡུཀ་རེན་ལ་ཅིག་རོགས་པ་ཅིག་བྱེད་ཀྱི་ཡོད་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཐེངས་གཅིག་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་ཨ་རི་གིས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་ཨ་ནི་དེ་ཙམ་མ་ཡིན་པ་ད་གསང་བའི་ཐོག་ནས་གནས་ཚུལ་སྤྲད་ཚང་མ་ཐེངས་མ་ཞིག་ད་བཀག་རེད་ན་དེ་བཀག་ཚར་རྗེས་ལ་འགོ་ནས་གང་ལྟར་བས་བཏང་ཡ་འདྲ་བོ་ཅིག་འགོ་བཙུགས་སོང་། ད་དེ་འགོ་བཙུགས་པ་ནང་ལྟའི་ག་ད་ལྟའི་ཆ་ལ་ཡུཀ་རེན་གྱིས་ནས་ད་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་གོམ་པ་ཞིག་རྒྱག་ཡོད་བ། དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་ལས་འགུལ་ཅིག་སྤེལ་བ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ ར་ཤི་ཡའི་ས་ཁུལ་བེལ་གོ་རོད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་དེ་གི་གནས་ཚུལ་ད་ག་ཚད་བདེན་པ་མེད་ད་གསལ་བོ་ཞིག་ཁེལ་མི་འདུག་དེ་ག་རེ་ཟེར་ན་དེ་ད་གསར་ཁང་ཁ་ཤས་ཤིག་ཙམ་ཁ་ཤས་ཤིག་ཙམ་ལ་མ་གཏོགས་གསར་ཁང་མང་པོ་ཞིག་ལ་ག་གལ་སྲིད་དེ་གི་རོ་ད་གང་ལྟར་བདེན་པ་ཡིན་ནམ་ན་ད་གང་ལྟར་ཕལ་ཆེར་ད་ལྟ་ཁ་སང་ཚེས་21ཉིན་སོགས་ལ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་ས་ཁུལ་ཆུང་ཆུང་སོགས་རེད་མ་གང་ལྟར་ཡུཀ་རེན་དེ་གྲོང་ཁྱེར་ད་གྲོང་རྡལ་ད་ཀྲོ་རེ་སི་ཀི་རུ་བ་ད་དེ་ད་ལྟ་གྲོང་རྡལ་ནང་ལ་ཡོད་རྒྱུ་གི་ར་ཤི་ཡ་དམག་སྒར་ཅིག་ཡུཀ་རེན་གྱི་མཁའ་དམག་ངོས་ནས་གང་ལྟར་ད་ཅིག་གཏོར་ཡོད་དེ་འདྲའི་གང་ལྟར་བའི་གནས་ཚུལ་ཞིག་ཐོན་འདུག་ད་ལྟ་དཔེར་ན་ཁ་སང་དེ་ད་ལྟ་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དམག་སྒར་ཨ་ནི་དམག་སྒར་ཙམ་མ་ཡིན་པ་ད་གང་མཚོན་ཆ་ཆེ་ན་དེར་མཛོད་ཁང་སོགས་མང་པོ་རེད་བ། དེ་ཚོ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གཏོར་ཡོད་དེ་འདྲའི་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ཡང་དེ་གང་ལྟར་དམག་སའི་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་རྒྱལ་ཁ་ཞིག་ཐོབ་ཀྱི་མེད་བ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཁ་སང་སྔོན་མ་དང་མ་འདྲ་བ་ཞེ་བོ་ཞིག་གང་ལྟར་ཕམ་ཁ་ཞིག་རག་གི་མེད་བ། ཡང་མ་ཞེ་བོ་ཞིག་གང་ལྟར་བས་དཀའ་ངལ་ཞིག་འཕྲད་ཀྱི་མེད་བ། དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ནས་དཔེར་ན་ཁ་སང་དེ་ཡུཀ་རེན་ས་ཁུལ་ཀྲོ་རེ་སི་ཀི་ནང་ལ་ར་ཤི་ཡའི་དམག་སྒར་གཏོར་ཡས་དེ་ཙམ་མ་ཡིན་པ་ད་ཁ་སང་དུ་ད་དཔེར་ན་ཁ་སང་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་པོ་རོ་སི་ཀ་སི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཡང་མ་དེ་ཚོ་ཕྱོགས་ནས་ཡུཀ་རེན་གྱི་དམག་མི་ངོས་ནས་ཕར་རྒོལ་ཤུགས་ཆེ་ཙམ་བྱེད་དགོས་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཐོན་གྱི་རེད་བ། དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་བས་དམག་ས་ནང་ལ་ཏིས་ཡུཀ་རེན་ལ་གང་ལྟར་བས་གོ་སྐབས་ཅིག་རག་གི་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་རུང་དེ་ལྟར་གནས་ཚུལ་གཞན་པ་ཅིག་ག་རེ་འདུག་དེ་ཕལ་ཆེར་ད་ཁ་སང་ཚེས་22ཀྱི་ཉིན་ཙམ་ལ་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་ལུ་ཁན་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་གྲོང་གསེབ་ཚོ་ལ་ད་དེ་གི་གྲོང་གསེབ་དང་སྔོན་མ་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ས་ཟུར་བ་འོ་ད་དེ་གི་གྲོང་གསེབ་དེ་འདྲ་ཅིག་ཡང་ཚུར་ལེན་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་བས་དམག་ས་ནང་ལ་ཏིས་ད་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཅིག་གོ་སྐབས་ཅིག་རག་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གང་ལྟར་དམག་ས་ལ་ཡ་གི་ཤུགས་ལ། ད་ལྟ་ཡུཀ་རེན་ནང་ལོགས་ཀྱི་དམག་ས་ཙམ་མ་གཏོགས་ཡང་ད་གང་ལྟར་ཁ་གསལ་དེ་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཨ་ནི་ཡང་ཡུཀ་རེན་དམག་མི་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་བས་ད་ཅིག་ཞེ་དྲག་ཅིག་བྱེད་ཐུབ་ཀྱི་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་ཡང་དེ་ད་དེ་ཚོ་ལ་ལྟ་སྐབས་སུ་ཕྱོགས་གཞན་མ་ཅིག་ནི་ད་ལྟ་ཁ་སང་དང་ཁ་གསལ་དེ་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞེ་བོ་ཞིག་རག་ག་སོང་ར། ཡང་མེད་ན་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཟ་ས་རྒྱུ་དེར་ད་ཅིག་ས་ཆ་མང་པོ་ཞེ་བོ་ཞིག་ཕར་ད་ར་ཤི་ཡའི་དམག་མི་ལ་ཕར་ཤོར་སོང་བ། ད་དེ་ཤོར་བའི་སྐབས་སུ་ཨ་ནི་ཕ་གི་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་དམག་མི་ཏིག་ད་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་ཡང་མ་ཏིག་ད་དམག་མི་ཡག་ག་དེ་ཚོ་གང་ལྟར་ཕ་ནས་ཅིག་ཕྱིར་འཐེན་བྱས་རྗེས་ད་ཅིག་ཡུཀ་རེན་ཤར་འདྲ་བོ་དེ་མ་གང་ལྟར་ཅིག་ཡུཀ་རེན་གྱི་ནང་ལོགས་དེར་ད་ཡུཀ་རེན་གྱི་ནང་ལོགས་གང་ལྟར་དམག་ས་ནང་བཏང་གི་ཡོད་པའི་བཟོ་དེ་འདྲའི་གང་ལྟར་བས་གནས་སྟངས་རེད། དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་བས་དམག་ས་ནང་ལ་ཏིག་ད་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བཟོ་ར། ཡང་མེད་ན་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཀག་གི་མེད་རེད་བསམ་དེ་འདྲའི་གང་ལྟར་གནས་སྟངས་འདྲ་བོ་ཅིག་རེད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཁ་སང་དུ་ད་ཅིག་བས་ཡུཀ་རེན་ཤར་གྱི་དམག་སའི་གནས་སྟངས་ལ་ལྟ་ག་འགྲོ་ན་ར་ཤི་ཡའི་དམག་མི་ངོས་ནས་ཉི་མ་རྟག་པར་རེ་བཞིན་དེར་ད་ཅིག་ཡུཀ་རེན་གྱི་ས་ཆ་ཞིག་ཟ་གི་ཡོད་བཟོ་ར། ཡང་མ་ཡུཀ་རེན་གྱི་གྲོང་གསེབ་ཅིག་ཟ་གི་ཡོད་དེ་རིགས་ག་ད་བས་གནས་ཚུལ་མང་པོ་ཐོན་གྱི་འདུག་ཡིན་ན་དེང་སང་ཞེ་དྲག་ཐོན་མ་སོང་། ད་སྤྱིར་བཏང་མདང་དགོང་དུ་ཧ་ཟེར་དེ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཆ་ཅིག་ཟ་ཚར་ལ་འདི་འདྲ་ག་ད་བས་གསལ་བསྒྲགས་སུ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་བྱེད་ཀྱི་འདུག་དེ་ཡིན་ན་ད་དེ་ཙམ་ཞིག་མ་གཏོགས་ད་ཁ་སང་ཐོག་ནང་དེ་ཞེ་བོ་ཅིག་ཟ་ཐུབ་ཀྱི་ཡོད་དེ་གནས་ཚུལ་གལ་ཐོན་གྱི་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་བས་དམག་ས་ནང་ལ་ཨ་ནི་ཡུཀ་རེན་དམག་མི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་ད་དེ་ཕལ་ཆེར་ད་ཁ་སང་ད་ཕལ་ཆེར་ཚེས་22དང་23ཚུན་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཅིག་གང་ཞུ་བ་ད་དེ་གི་བཅར་འདྲི་བྱས་ནང་ལ་ཌོ་ནལ་ཁྲོམ་གྱིས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་མ་ཕར་གྱི་གང་ལྟར་ཅིག་དཀའ་ངལ་དེ་ཐག་གཅོད་བྱས་སོང་ར། ཡང་མེད་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་ཐུབ་སོང་ར། ཨ་ནི་པུ་ཏིན་ལ་ཕར་གང་ལྟར་ཁ་ལོ་ད་ཅིག་གང་ལྟར་པུ་ཏིན་གང་ལྟར་བཀག་ཐུབ་མཁན་དེ་ཨ་ནི་ཌོ་ནལ་ཁྲོམ་ཁོ་རང་མ་གཏོགས་གང་ལྟར་ཅིག་སུ་གཅིག་ཡང་མེད་པའི་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ན་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་དེ་ལ་ཁོ་རང་གི་ཏིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་ཡི་ཚེ་ལ་ཌོ་ནལ་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་གྱི་འབྲེལ་བ་དེ་ག་ལ་གང་འཚམ་བས་དེ་ཡག་པོ་ཡོད་ས། ཨ་ནི་ད་བས་དེ་ཌོ་ནལ་ཁྲོམ་དང་པུ་ཏིན་ཙམ་མ་ཡིན་པ་ཌོ་ནལ་ཁྲོམ་ཁོ་རང་དང་ཨ་ནི་ཛེ་ལན་སི་ཀི་གཉིས་བར་གྱི་འབྲེལ་བ་ད་གང་ལྟར་ཁ་སང་དང་མ་འདྲ་བ་ག་ལ་གང་འཚམ་ཡག་པོ་ཡོད་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་བྱེད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཕྱོགས་གཉིས་ཆ་གི་འགོ་ཁྲིད་ལ་ཁོ་རང་བས་ད་ཅིག་ འབྲེལ་བ་ཡག་པོ་ཞིག་གང་ལྟར་ཉར་ཡས་ཟེར་བ། ཡང་མ་ཕྱོགས་གཉིས་ཆ་གང་ལྟར་འགོ་ཁྲིད་ལ་གང་ལྟར་བས་ད་ཅིག་འབྲེལ་བ་འདྲ་གང་ལྟར་བྱེད་རོགས། འོ་དེ་འདྲའི་གང་ལྟར་གནས་སྟངས་སྤྲད་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཐག་གཅོད་བྱས་ཡིན་པའི་དེ་འདྲ་གང་ལྟར་ཁོ་རང་བས། ད་རྣམ་འགྱུར་བཟོ་བ་ཅིག་གང་ལྟར་ཅིག་བསྟན་བྱས། ད་དེ་བས་རང་ཚོ་ཁ་ཟེར་དེ་ད་ལྟ་ཌོ་ནལ་ཁྲོམ་དང་ཨ་ནི་པུ་ཏིན་གྱི་འབྲེལ་བ་དེ་ཡག་པོ་ཡོད་ཙམ་མ་ཡིན་པ། ད་ལྟ་ཁ་སང་དུ་ཌོ་ནལ་ཁྲོམ་དང་པུ་ཏིན་གཉིས་བར་དེ་ད་ཅིག་ཁ་པར་བཏང་བྱས་སྐད་ཆ་མང་པོ་ཞིག་འོ་ད་དེ་སྐད་ཆ་ཚོ་རྦད་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། ད་ང་ཚོ་ཨིན་ཇི་སྐད་ཆ་མ་སོང་ན་རེ་ཤི་ནལ་ལོ། རེ་ཤི་ནལ་ལ་ཡི་སྐབས་སུ་རྦད་དེ་ད་ཅིག་འབྲས་བུ་ཡོད་རྒྱུ་གི་སྐད་ཆ། ཡང་མེད་ན་ཁ་ལོ་ད་ཅིག་རྦད་དེ་སྐད་ཆ་དེ་ཁ་ལོ་ད་ཚགས་ཚུད་པོ་ཞེ་པོ་ཅིག་བྱུང་སོང་ལ། དེ་འདྲ་ག་ད་གྲོས་བསྡུར་བྱས་ཏེ་ཞེ་པོ་ཅིག་ཚགས་ཚུད་པོ་བྱུང་སོང་ལ། དེ་འདྲ་ག་ད་ཁོ་རང་པས་ད་སྐད་ཆ་རོགས་བྱེད་པ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་ལ་ཞེ་པོ་ཅིག་རེ་བ་ཡོད་ཟེར་བ། ཌོ་ནལ་ཁྲོམ་གྱིས་དེ་གང་ལྟར་ཐག་གཅོད་དེ་མགྱོགས་པོ་ཞེ་པོ་ཅིག་བྱས་མི་དེ་རེད། ད་རྣམ་འགྱུར་ཅིག་གང་ལྟར་བསྟན་ཡོད། ད་ནི་དེ་རྣམ་འགྱུར་བསྟན་པ་ནང་ལྟ་ཡི་ད་མགྱོགས་པོ་ཅིག་ཐག་གཅོད་བྱེད་ཐུབ་ཡིན་དོན་དུ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཤས་ད་དེ་དཔེ་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ལྟ་གསར་ཁང་Bloomberg News་ལབ་པ་འོ་དེ་གསར་ཁང་ནང་ལ་གནས་ཚུལ་ཅིག་ག་རེ་འདུག་ད་དེ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ད་ཡོང་བཞིན་པའི་སྤྱི་ཟླ་4་པའི་ཚེས་19་སྔོན་ལ་ད་ཐག་གཅོད་བྱས་དེ་འདྲ་ག་ད་བས་འཆར་གཞི་བཏིང་འདུག་ལ་ཞུ་བ། འོ་དེ་འདྲ་སོང་ད་དེ་ཚོ་ད་ཁ་ཚ་མགྱོགས་པོ་ཞེ་པོ་ཅིག་ད་ཐག་གཅོད་བྱས་ཡིན་པའི་བཟོ་འདྲ་ཅིག་ག་ད་རེད་ཅེ། ད་ཡིན་ན་འདི་གི་རེ་བ་སྐྱེ་བ་དེ་འདྲ་ག་ད་བས་ད་ཅིག་གྲ་སྒྲིག་བྱས་པ་ནང་ད་གི་ད་དེ་ཐག་གཅོད་བྱེད་ཐུབ་ཡིན་པའི་དོན་དག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་དཀའ་ངལ་དེ་ཐག་གཅོད་བྱེད་ཆེད་དུ་ཨ་ནི་པུ་ཏིན་དང་ཛེ་ལན་སི་ཀེ་གཉིས་ཆ་ག་ད་བས་ད་ཅིག་འབྲེལ་བ་དེ་གང་ལྟར་བྱེད་རོགས་དེ་བྱེད་པ་ནང་ད་གི་ད་འདི་ཁ་སང་དུ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་པུ་ཏིན་ལ་ཁ་པར་ཐེངས་མ་གཉིས་གང་ལྟར་བཏང་རོགས། ད་སྤྱིར་བཏང་ང་ཚོ་ཧ་གོ་ཡ་ད་ཁ་པར་ཐེངས་མ་གཉིས་ཙམ་ཞིག་རེད། དེ་ན་ད་གང་ལྟར་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སོ་གིས་ལབ་ཡ་བྱས་ན་པུ་ཏིན་དང་ཁྲོམ་གཉིས་བར་ལ་ཁ་པར་ཐེངས་མ་གཉིས་ཙམ་མ་ཡིན་པར་ཐེངས་མ་མང་པོ་བཏང་ཡོད། དེ་འདྲའི་གང་ལྟར་བས། སྐད་ཆ་དེར་ཞུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ཏང་ད་ལྟ་ཚེ་ལ་ཌོ་ནལ་ཁྲོམ་གྱིས་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཁ་ལོ་ཐབས་ཤེས་བྱེད་ཡོད་ཟེར་བ། ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ག་རེ་ཞིག་ད་ཡིན་ན་དེ་ལ་འབྲས་བུ་ཞིག་ཐོན་གྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་ང་ཚོ་ག་ཟེར་དེ་ད་དཀྱིལ་ཤར་ཨེ་ཤི་ཡའི་ནང་ལ་ལྟ་མཁན་དེ་རིང་གང་ལྟར་བས་སྐུ་ཚབ་འདྲ་བོ་ཞིག་གང་ལྟར་ཅིག་བདམས་ཡ་དམིགས་བསལ་དེ་དེའི་སྐུ་ཚབ་དེ་ད་ཁ་སང་དུ་ར་ཤི་ཡའི་ནང་འགྲོ། ཨ་ནི་ཕིང་ན་དེ་ལ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ད་གྲོས་བསྡུར་ག་ལ་གང་འཚམ་འདྲ་བོ་ཅིག་བྱས་པའོ། ད་དེའི་དོན་ད་སྐུ་ཚབ་དེ་ངོས་ནས་ད་ཁ་སང་ཚེས་23་གྱི་ཉིན་སོགས་ལ་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་ག་ཟེར་དེ་ད་ང་ཚོ་གང་ལྟར་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་ནས་ཡིན་ན་རེད། དེ་ཙམ་མ་ཡིན་པ་ད་གང་ལྟར་དེ་གཉིས་ལ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་དཀའ་ངལ་ཡང་མིན་ན་ར་ཤི་ཡ་དང་ད་ནེ་ཊོ་གཉིས་བར་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཡོང་གི་རེད་བ། འོ་དེ་འདྲའི་དཀའ་ངལ་དེ་ལ་བརྟེན་བྱས་ད་ད་ལྟ་ནེ་ཊོ་དང་ཡུ་རོབ་ཀྱི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་ལྟ་སྟངས་ཟེར་བ་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ལྟ་སྟངས་ཅིག་ག་རེ་ཟེར། ད་གང་ལྟར་པུ་ཏིན་ངོས་ནས་ད་སྔོན་མ་དེར་ད་ཅིག་ཨུ་རུ་སུ་སྟོབས་ཆེན་རྒྱལ་ཁབ་དེ་མགོ་ནས་ཡར་གང་ལྟར་བས་ད་ཅིག་བསྐྱར་གསོ་བྱས་ཟེར་བ། ཡང་མིན་ན་གང་ལྟར་སྔོན་མ་ཨུ་རུ་སུ་སྟོབས་ཆེན་རྒྱལ་ཁབ་འོག་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཡར་བ། འོ་ད་དེ་གི་རྒྱལ་ཁབ་དེ་མགོ་ནས་ཟ་ཡས་གང་ལྟར་ཅིག་གྲ་སྒྲིག་བྱས་ཡོད་ཟེར་བ། ཨ་ནི་དེ་འདྲ་གི་འཆར་གཞི་ཞིག་བཏིང་གི་ཡོད་གང་ལྟར་བས་སྐྱོན་བརྗོད་ཅིག་བྱེད་བ། འོ་ད་དེ་གི་སྐྱོན་བརྗོད་དེ་ཏག་ཏག་ཅིག་ག་རེ་རེད་མི་འདུག་ཟེར། དེ་ལས་ལྡོག་སྟེ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ཡུ་རོབ་ཚང་མ་ཟ་ཡས་དེ་འདྲ་གི་འཆར་གཞི་དེ་འདྲ་ཕལ་ཆེར་ཡོད་ས་མ་རེད། རེད་བ། ཨ་ནི་དེ་འདྲ་ཡི་ད་ཟ་ཡང་ཐུབ་ཀྱི་མ་རེད། མདོག་མདོག་གང་ལྟར་པུ་ཏིན་གྱི་ཀུན་སློང་དང་དམིགས་ཡུལ་དེ་ད་ཅིག་མདོག་མདོག་བཤད་ན་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་ད་ཅིག་སེལ་ཙམ་ཞིག་མ་གཏོགས་དེ་ནས་བརྒལ་བྱས་པའི་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གཞན་མ་ཟ་ཡས་ཟེར་བ། ནེ་ཊོ་གི་རྒྱལ་ཁབ་གཞན་མ་ཟ་ཡས་དེ་འདྲའི་གང་ལྟར་བས་འཆར་གཞི་དེར་གལ་ཡོད་ས་མ་རེད་ལབ། དེ་འདྲའི་གང་ལྟར་བས་སྐད་ཆ་དེར་ཡང་ཁོ་རང་ངོས་ནས་གང་ལྟར་ཅིག་བཤད་ཀྱི་རེད་བ། དེ་འདྲ་སོང་ཡང་དེ་ཚོ་ཅིག་ལྟ་ཡི་སྐབས་སུ་ཡང་ཕྱོགས་གཞན་མ་ཞིག་ནས་ཡང་པུ་ཏིན་ཁོ་ཚོ་ལ་ཁོ་ལ་མགོ་སྐོར་བཏང་མེད་བསམ་རེད་བ། ད་ག་ས་དེ་ད་འདི་པུ་ཏིན་གྱི་ངོས་ནས་ཡུ་རོབ་ཟ་ཡ་རེད། ཡུ་རོབ་ཀྱི་རྒྱལ་ཁབ་ཟ་ཡ་དང་ནེ་ཊོ་རྒྱལ་ཁབ་ཟ་ཡ་ལབ་མཁན་དེ་ཚོ་ད་ད་ལྟ་ར་ཤི་ཡ་ཡུཀ་རེན་ལ་དམག་རྒྱག་འདྲ་བོ་དང་ཡང་མིན་ན་ག་ས་དེ་སྔོན་མ་ད་དམག་ཆེན་དང་པོ་གཉིས་པའི་སྐབས་སུ། དམག་ཆེན་དང་པོ་གཉིས་པའི་སྐབས་སུ་དང་ད་རེས་གང་ལྟར་བས་དེ་རྒྱལ་ཁབ་གཞན་མ་ཞིག་ལ་བཙན་འཛུལ་བྱེད་འདྲ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། དེ་ལས་ལྡོག་སྟེ་ད་ད་ལྟ་ཟེར་ལ་རྒྱལ་ཁབ་ཅིག་རྒྱལ་ཁབ་ཅིག་ཟ་ཡ་དང་རྒྱལ་ཁབ་ཅིག་ནང་རྒྱལ་ཁབ་ཤུགས་རྐྱེན་ལེན་ཡ་དེ་ལམ་པ་མང་པོ་ཡོད་རེད་བ། དཔེར་ན་ད་ཅིག་ང་ཚོ་ཁ་ཅིག་དྲ་རྒྱ་བརྒྱུད་ནས་བས་ད་ཅིག་དཀའ་ངལ་བཟོས་དཀྲུག་ཤིང་རྒྱག་བཟོ་ར་དེ་ཙམ་མ་ཡིན་པ་ད་གསང་བ་དང་ག་རེ་ལ་ད་ལྟ་དེ་ག་རེ་བྱེད་བྱེད་རེད་བ། ད་དཔེར་ན་དཔེ་ཆ་ཡག་ཤོས་དེ་ད་བལ་ཏིག་གི་རྒྱལ་ཁབ་གསུམ་ཡོད། ད་ང་ཚོ་ཨི་སི་ཊོ་ནི་ཡ་དང་ལི་ཐོ་ནི་ཡ་དང་ལེ་ཐི་ཝི་ཡ་ཚོ་ནང་ལ་ར་ཤི་ཡའི་སྐད་རྒྱག་མཁན་ར་ཤི་ཡའི་མི་རིགས་དཔེ་མང་པོ་ཕར་ནས་ལྷག་བསྡད་རེད་བ། ཨིན་མ་ཨུ་རུ་སུ་འཐོར་སྐབས་སུ་ར་ཤི་ཡའི་མི་མང་མང་པོ་ཞིག་ཕར་ལྷག་རེད་བ། དེ་སོང་ད་དེ་གི་མི་མང་ཚོ་པུ་ཏིན་གྱིས་བེད་སྤྱོད་བྱས་བྱས་ཕ་གི་ནང་རྙོག་དྲ་བཟོས། ཕ་གི་ནང་དཀའ་ངལ་བཟོ་སྲིད་རེད་བ། དམངས་གཙོ་དེ་གཏོར་བཤིག་བཏང་སྲིད་རེད་བ། རེད་བ། དེ་འདྲ་སོང་ཙང་ད་པུ་ཏིན་གྱིས་ཡུ་རོབ་ཚང་མ་ཟ་ཡ་ལབ་མཁན་དེ་ཡིན་གཅིག་སྐད་ཅིག་ད་དྲག་པོ་ཁོ་རང་གོ་ཡ་ཡོད་མ་རེད། དེ་ལས་ལྡོག་སྟེ་ག་རེ་ཡིན་ན་ཅིག་བྱེད་ཟེར་བ། དེ་འདྲ་ལ་སོང་ དེ་འདྲ་ལ་བརྟེན་རྗེས་ད་ཁ་སང་ཁོ་རང་སྐད་ཆ་དེ་བཤད་སྐབས་སུ་ཡང་འདི་ཏག་ཏག་ཞིག་བསྡད་ཀྱི་ཡིན་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཅག་དེ་ཅི་ལྟ་ཡིན་ན་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་23གི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་ད་ལྟ་ཟེར་ལ། པུ་ཏིན་ལ་ཕར་ད་ཅིག་ཉེ་བོ་བྱས་སོང་ལ། ཨ་ནི་པུ་ཏིན་ལ་གང་མདོག་ཁ་བོ་ད་རྩ་བ་ཉིད་བྱས་ཡ་མ་སི་ལ་དོག་ད་གང་ལྟར་བས་དེ་གནོན་ཤུགས་ཞེ་པོ་སྤྲད་སོང་ལ། ཡ་མ་གང་ལྟར་ཕར་ད་ཅིག་དྲག་པོ་ཁོ་རང་ཐོག་ནས་གང་ལྟར་བས་ད་ཅིག་ཁ་གཏད་བཅག་ཡ་ད་གང་ལྟར་ཕར་འབྲེལ་བ་ཅིག་བྱས་རྗེས་ཨ་ནི་པུ་ཏིན་ངོས་ནས་ད་ཅིག་དཀའ་ངལ་དེ་སེལ་ག་ལ་ད་ཅིག་ཁས་ལེན་བྱས་སོང་ལ། ཨ་ནི་མོས་མཐུན་བྱས་ཏེ་བཟོ་ཡ་མ་གཏོགས་ཨ་ནི་ད་ཕར་གཏིང་སྐྱེས་འདྲ་བོ་དང་ཨ་ནི་ཕར་གང་ལྟར་ཉེ་བོ་དེ་རྩ་བ་ཉིད་བྱས་ཡ་མ་ལན་དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག། དེ་ཕྱི་ད་དེ་འདྲ་མཐའ་མ་དུ་ད་གནས་ཚུལ་ཞིག་ག་རེ་གོ་ད་དེ་དེ་རིང་དེ་འདྲ་ཕྱི་ཟླ་3པའི་དེ་འདྲ་ཚེས་ཁ་ཚ་ད་དེ་རིང་དེ་འདྲ་ཚེས་24རུ་ད་24གི་ཉིན་ཚོ་ལ་དེ་འདྲ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་འདྲ་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ནི་ཡུཀ་རེན་སྐུ་ཚབ་ཚང་མ་གང་ལྟར་ཕེབས་ན་ཅིག་དེ་ལས་ཙམ་མ་ཡིན་པ་ད་གང་ལྟར་དང་པོ་དེ་ལ་ད་ཕལ་ཆེར་ཨ་རི་སྐུ་ཚབ་དང་ཕལ་ཆེར་ར་ཤི་ཡའི་སྐུ་ཚབ་དེ་འདྲ་ཅིག་ཐུག་ནས་གྲོས་དོན་དེའི་རྗེས་ལ་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཅིག་ཐུག་བྱུང་ད་ཕེབས་ད་ཅིག་གྲོས་བསྡུར་བྱས་དེ་འདྲའི་གང་ལྟར་འཆར་གཞི་ཨ་ནི་དེ་འདྲ་འཆར་གཞི་ཙམ་མ་ཡིན་པ་ད་ད་ལན་དེ་འདྲ་གྲོས་བསྡུར་བྱས་ནང་ལ། ད་ཅིག་འབྲས་བུ་ཞིག་ཐོན་སོང་ལ། ཨ་ནི་ད་ད་རེས་དེ་དུས་བྱས་ན་ཨ་ནི་ཁོ་ཚོས་ད་ཅིག་ཐག་གཅོད་ཅིག་གང་ལྟར་བྱེད་ཐུབ་པའི་དེ་འདྲའི་གང་ལྟར་བའི་རེ་བ་ཞེ་པོ་ཅིག་གང་ལྟར་ཅིག་རྒྱག་ཨ་ནི་ད་དེ་རེ་བ་རྒྱག་པ་ནང་ལྟ་གི་ད་དེ་འདྲ་གི་ཅིག་འབྲས་བུ་ཞིག་ཐོན་སོང་ལ། ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཐག་གཅོད་བྱེད་ཐུབ་ཡས་མེད་དེ་འདྲ་དང་སོང་ད་དེ་རིང་ཡང་མ་དེ་རིང་སང་ཉིན་ནང་ལ་ད་ཡ་འདྲ་བོ་ཅིག་ཆགས་བསྡད་ཤག། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལ་ད་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ད་བས་གཏོར་སྐྱོན་བཏང་རོགས་ད་དེ་གི་གཏོར་སྐྱོན་བཏང་དེ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག། དེ་མུ་མཐུད་ཙམ་མ་ཡིན་པ་ད་དཔེར་ན་ཕལ་ཆེར་དེ་རིང་རང་ནས་བྱང་ཚོ་ག་ཟེར་དེ། དེ་རིང་དེ་འདྲ་ཚེས་དེ་འདྲ་24གི་ཉིན་སོགས་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ཡི་ནང་ལ་ཡོད་དེ་རེད། ད་ཅིག་ད་ལྟ་གྷ་ཟ་གི་སྨན་ཁང་ནཱ་སར་སྨན་ཁང་ལ་འོ་དེ་འདྲའི་གང་ལྟར་སྨན་ཁང་ཅིག་ལ་གཏོར་སྐྱོན་ཤུགས་ཆེ་བཏང་། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གང་ལྟར་གཏོར་སྐྱོན་ནང་ལ་ཡང་དེ་རིང་དེ་འདྲ་ཧ་མ་སི་ཟེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་ཞིག་བསད་ཡོད་ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་དེ་འདྲ་བསྟན་པ་ལ་དེ་གང་ལྟར་འགོ་ཁྲིད་དེ་མིང་ལ་བ་ཧུམ་ལབ་ནི་དེ་རེད། གང་ལྟར་བའི་ཧ་མ་སི་དེ་མཐོ་རིམ་གྱི་འགོ་ཁྲིད། ཨ་ནི་མཐོ་རིམ་འགོ་ཁྲིད་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་དེ་གི་འགོ་ཁྲིད་དེ་ད་ཧ་མ་སི་དེ་རེད། ད་ཅིག་དབྱིན་ཇི་སྐད་ནང་མ་སོང་ན་པ་རའིམ་མི་ནི་སི་ཊར་ཡང་མ་སྲིད་བློན་གསར་པ་རེད་མི་དེ་སྐད་ཆ་དེ་རེད། གནས་ཚུལ་ཐོན་གྱི་འདུག་བ། ད་དེ་འདྲ་དེ་ད་ཁ་སང་དང་ད་ཧ་མ་སི་གང་ལྟར་སྲིད་བློན་རེད་བ། ད་དེ་སྲིད་བློན་དེ་ད་ཁ་སང་དང་ཕལ་ཆེར་ཨི་ཟི་རལ་གྱིས་གང་ལྟར་ཅིག་བསད་རེད་བ། ད་དེ་བསད་ཚར་རྗེས་ལ་ཨ་ནི་ཁོ་གི་ཚབ་ལ་ད་དེ་རིང་དེ་འདྲ་ཨི་ཟི་རལ་གྱིས་བསད་གང་ལྟར་ཅིག་མི་དེ་གང་ལྟར་སྲིད་བློན་ལ་ཅིག་གང་ལྟར་ད་མི་ཟེར་བ་ཐུར་སོང་ཨ་ནི་ད་དེ་འདྲའི་གང་ལྟར་བས་ད་མི་གལ་ཆེ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་སྲིད་བློན་ཅིག་བསད་ཡོད་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཟེར་བ་ཡང་མ་གང་ལ་ད་ཅིག་ད་གང་ལ་ད་ཉམས་ཞིབ་བྱེད་མཁན་ཁ་ཤས་ནས་ད་བས་གླེང་སློང་ཞིག་ག་རེ་ད་འདི་གང་ལྟར་ད་ད་ལན་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་འགོ་ནས་གང་ལྟར་བས་ད་བཙན་འཛུལ་བྱས་ཟེར་བ། ཨ་ནི་འགོ་ནས་གང་ལྟར་བས་གཏོར་སྐྱོན་བཏང་ཅིག་གང་ལྟར་འགོ་ཚུགས་བ། ད་འདི་གི་གཏོར་སྐྱོན་བཏང་གི་རྒྱབ་ལོགས་ཀྱི་འཆར་གཞི་དང་རྒྱབ་ལོགས་ཀྱི་དམིགས་ཡུལ་གལ་ཆེ་ཤོས་དེ་ད་ཧ་མ་སི་དེ་རེད། ད་ཅིག་མཐོ་རིམ་འགོ་ཁྲིད་ཚོ་བསད་རེད་ཤག་ལ། ད་མཐོ་རིམ་འགོ་ཁྲིད་ཚང་མ་མེད་པ་བཟོས་རེད་ཤག་ལ། ད་དཔེར་ན་དེ་ད་ཁ་སང་ཕལ་ཆེར་ཚེས་19ཙམ་འགོ་བཙུགས་རྗེས་ད་གཏོར་སྐྱོན་བཏང་སོང་ད་བཙན་འཛུལ་བྱས་འགོ་ཚུགས་རོགས། ད་དེ་འགོ་ཚུགས་སོང་ད་ཕལ་ཆེར་དེ་རིང་ཚེས་24བར་དུ་ཧ་མ་སི་དེ་རེད། ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་ཕལ་ཆེར་བཞི་ཙམ་བསད་ཚར་སོང་། འདི་ཙམ་མ་ཡིན་པ་ཁོང་ཚོ་དཔེ་དེ་ཞེ་པོ་མཐོ་བོ་དང་རེད་འདུག་རོགས། དེ་ཚོ་ལྟ་ཡི་སྐབས་སུ་ད་ད་ལན་ད་ལྟ་ཨི་ཟི་རལ་གྱི་དེ་རེད། ད་ཅིག་བཙན་འཛུལ་གཉིས་པ་གི་འཆར་གཞི་དང་དམིགས་ཡུལ་དེ་ད་ཧ་མ་སི་མཐོ་རིམ་འགོ་ཁྲིད་ཚང་མ་མེད་པ་བཟོ་ཡ་ཡིན་ས་རེད་ལབ་ཡང་དེ་འདྲའི་ག་ད་བས་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་དུས། དེ་ཕྱི་ད་དེ་མིན་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་ཟེར་དེ་ད་ལེ་བྷེ་ནན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧེ་སི་བྷོ་ལ་ཡང་མུ་མཐུད་གཏོར་སྐྱོན་དེ་བཏང་གི་ཡོད་ཡང་དེ་འདྲ་ག་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་ལྟ་དཔེར་ན་ད་ཁ་སང་ཚེས་23གི་ཉིན་སོགས་ལ་ད་ཨི་ཟི་རལ་གྱི་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ད་ལེ་བྷེ་ནན་གྱི་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་སུ་ནང་ལ་ད་ལེ་བྷེ་ནན་གྱི་མི་མང་ཕལ་ཆེར་བཞི་དེ་ར་ད་ཅིག་རྐྱེན་ལམ་དུ་ཤོར་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་འདུག། ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་གྱིས་གྷ་ཟ་དང་ལེ་བྷེ་ནན་གཏོར་སྐྱོན་བཏང་ཙམ་མ་ཡིན་པར་ད་ཨ་རི་གི་ངོས་ནས་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཧུ་ཐི་དམག་མི་ཚོགས་པ་ལ་གཏོར་སྐྱོན་རེད་བ། ད་དེ་གི་གཏོར་སྐྱོན་དང་ད་ལྟའི་ཆ་ལ་ད་དཔེ་དེ་མུ་མཐུད་འགྲོ་བ་ཞིག་གང་ལྟར་ཅིག་རེད་ཤག། ད་དཔེར་ན་ག་ཟེར་དེ་ བས་དེ་ཉིན་མཚན་མེད་པ་གང་ལྟར་བས་གཏོར་སྐྱོན་ཞིག་བཏང་གི་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་ནི་ཚོ་མཐའ་མ་ཚོ་དང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚོ་ད་དེ་ཕལ་ཆེར་ད་ཁ་སང་ད་ཚེས་22་དང་3་ཚོ་ནང་ལ་ད་ཨི་རན་གྱི་ངོས་ནས་ཨ་ནི་ཡང་ཏིག་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཟེར་བ་ཡང་མ་གང་ལྟར་བས་ད་ཅིག་མཚོན་ཆ་གསར་བ་ཞིག་བསྟན་ཡོད་པ་དེ་འདྲ་གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་གི་མཚོན་ཆ་གསར་བ་བསྟན་ན་རྡོག་རྡོག་གང་ལྟར་བས་ད་ཅིག་ཨ་རི་ལ་སྡིགས་ར་ཞིག་བསྟན་སྡིགས་ར་ཞིག་སྤྲད་ཟེར་བ་ཡང་མ་གང་ལྟར་ཨ་རི་ལ་བས་ད་ཅིག་ཉེན་བརྡ་ཞིག་བཏང་ཡོང་ཆེད་དུ་ཨ་ནི་དེ་གི་མཚོན་ཆ་ཚོ་བསྟན་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དཔེར་ན་ང་ཚོ་དེ། མཚོན་ཆ་དུ་མ་བསྟན་ཚར་རྗེས་ལ་ད་ཨི་རན་གྱི་དེར་ད་ཅིག་མཐོ་རིམ་དམག་དཔོན་ངོས་ནས་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཁ་ཅིག་ད་འདི་གང་ལྟར་མཚོན་ཆ་བཟུང་ངོས་ནས་ཨ་ནི་ཨ་རི་གི་དེར་གང་ལྟར་དམག་སྒར་ཚང་མ་ལ་མཉམ་དུ་ད་ཨ་རི་དམག་སྒར་ལ་ཤུ་ལ་གང་ལྟར་ད་ཅིག་དེ་འདྲ་དཀྱིལ་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་ཨ་རི་གི་དམག་སྒར་མང་པོ་ཡོད་རེད། དཔེར་ན་ད་ཅིག་ཀ་ཏར་ནང་ལ་ཨ་རི་དམག་སྒར་དེ་ཙམ་མ་ཡིན་པ་ད་གང་ལྟར། ཕ་གིའི་ས་ཆ་ནང་ལ་གང་ལྟར་ཨ་རིའི་དམག་སྒར་མང་པོ་རེད་བ། དེ་ཚོ་ཚང་མ་གང་ལྟར་ཅིག་སྙོབ་ཐུབ་ཀྱི་ཡོད་བ། དེ་ཚོ་ཚང་མ་གང་ལྟར་བས་ད་ཅིག་གཏོར་ཐུབ་ཀྱི་ཡོད། དེ་འདྲ་གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱ་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ཟེར་ད་ཁ་ཟེར་འདི་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ཁ་ལ་ད་ཅིག་སྡིགས་ར་གི་བཟོ་འདྲ་ཡང་མ་ཉེན་བརྡ་བཟོ་འདྲ་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ད་ནི་མི་སུ་ཁ་ཅིག་ཁ་ཟེར་འདི་ད་ལྟ་ཚེ་ལ་ཨི་རན་དང་ད་ཨ་རི་གཉིས་བར་ལ་དེར་ཨི་རན་གྱི་རྡུལ་ཕྲན་གྱི་རྡུལ་ཕྲན་བཟོ་འདྲ་བཀང་དང་བསྟན་བྱས་གང་ལྟར་བས་གྲོས་བསྡུར་བྱས་ཅིག་ད་ཅིག་གྲ་སྒྲིག་བྱས་བཟོ་འདྲ་ཡང་མ་གྲོས་བསྡུར་བྱས་གང་ལྟར་བས་འགོ་ཅིག་བཙུགས་པའོ། ད་དེ་གྲོས་བསྡུར་བྱེད་སྐབས་སུ་ཡང་ཅིག་ཕན་ཚུན་བར་ལ་ཆ་རྐྱེན་བསྟན་བཟོ་འདྲ་ཡང་མ་གང་ལྟར་ཕན་ཚུན་བར་ལ་ད་ཅིག་ཁ་ལོ་ད་ཅིག་གྱོང་ཅིག་མ་རེག་ཆེད་དུ་ཨ་ནི་ད་ལྟའི་ཆར་ད་ཨི་རན་གྱིས་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་ཟེར་མིན་དེ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕར་ཅང་ཁ་ཟེར་དེ་ད་ཨི་ཟི་རལ་དང་ཁ་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་ཁ་སང་ཐོ་བ་རང་ཁ་ཟེར་དེ་ཏུར་ཀི་གི་སྲིད་འཛིན་ཨེར་ཏོ་གན་གྱི་ངོས་ནས་ད་ཏུར་ཀི་གི་གྲོང་ཁྱེར་ཨི་ཟན་པུར་གྱི་དེར་ད་ཅིག་ད་གྲོང་ཁྱེར་གྱི་སྤྱི་ཁྱབ་ད་ཆེན་མོ་ལ་རོགས་ད་དེ་གང་ལ་ཁོ་པས་འཛིན་བཟུང་བྱས་རོགས་ད་དེ་འཛིན་བཟུང་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་གང་ལྟར་ཁོ་འཛིན་བཟུང་བྱས་ཙམ་མ་ཡིན་པ་ད་མཐའ་མ་དེ་ལ་ཁོ་པས་དེ་བཙོན་ཁང་ནང་བླུགས་ཡས་མེད་དེ་གང་ལྟར་པས་ཐག་བཅད་ཅིག་གང་ལ་བྱས་རོགས་དེ་འདྲ་དེ་ཆོག་བསྟན་བྱས་ད་གང་ལྟར་ཁ་སང་ཕལ་ཆེར་ཉི་མ་གསུམ་བཞི་ནས་འགོ་བཙུགས་བྱས་ད་ཏུར་ཀི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་དཔེར་ན། ཨི་ཟན་པུར་ཨན་ཀ་ར་བ་དེ་ཚོ་ནང་ད་མི་མང་གིས་གང་ལྟར་སྐད་འབོད་ཞེ་པོ་རྒྱག་ཨ་ནི་མི་མང་གིས་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་དེ་རིང་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟར་དཔེར་ན་ཁ་སང་མི་མང་གིས་ངོ་རྒོལ་ཤུགས་ཆེ་བ་ནི་སྐད་འབོད་ཤུགས་ཆེ་རྒྱག་སྐབས་སུ་ད་ཕལ་ཆེར་ད་དེ་རིང་བར་དུ་ད་ཏུར་ཀི་གཞུང་གི་ངོས་ནས་ཨ་ནི་ད་ཅིག་ད་གསར་འགོད་པ་ཚང་མ་བསྡོམས་ཕལ་ཆེར་མི་མང་1000་ལ་བརྒལ་བ་དེར་ད་ཅིག་འཛིན་བཟུང་བྱས་ཡོད་མེད་གང་ལྟར་བཀག་ཉར་བྱས་ཡོད་དེ་རིང་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པར་ང་ཚོ་ཁ་གསལ་དེ། ད་ཁ་སང་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཨ་ནི་ད་གང་ལྟར་ཨི་ཟན་པུར་གྱི་དེར་ད་སྤྱི་ཁྱབ་ཆེན་མོ་དེ་ཁ་ལོ་སྤྱི་ཁྱབ་ཆེན་མོ་དེ་ངོས་ནས་ད་ཅིག་ལྐོག་ཟ་རུལ་སུངས་བྱས་ཡོད་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་དྲག་ཆས་ཚོགས་པ་ལ་འབྲེལ་བ་དེར་བྱས་ཡོད་དེ་རིང་གང་ལྟར་བས་ད་ཅིག་རྒྱུ་རྐྱེན་ཅིག་ལ་བརྟེན་བྱས་ཁོ་འཛིན་བཟུང་བྱས་ཡོད་གང་ལྟར་བས་གནས་ཚུལ་རོ་དེ་འདྲ་དེ་ད་རྡོག་རྡོག་གང་ལྟར་ད་གནས་ཚུལ་ཡོད་ཤེས་པ་ནི་དེ་ཙམ་མ་ཡིན་པ་གང་ལྟར་ཏུར་ཀིའི་མི་མང་གིས་ཏུར་ཀིའི་མི་མང་མང་པོ་ག་རེ་དེ་ག་ལ་ལྟ་སྟངས་དེ་ཁ་སང་ད་དེ་གང་ལྟར་ཨེར་དོ་གན་གྱི་ངོས་ནས་ཆབ་སྲིད་ཀྱི་དེར་ད་ཅིག་རྒྱལ་སྒོ་ཡང་མ་གང་ལྟར་དབང་ཆ་འཐབ་རྩོད་ཆེད་དུ་ད་ཁོ་ཟིན་རྒྱུ་རེད་ལབ་ད། དེ་རྡོག་རྡོག་གང་ལྟར་དེ་འདྲ་ཡོང་བཞིན་པའི་དེར་ད་ཅིག་ཏུར་ཀིའི་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་ཁོ་ལངས་ཡ་རེད་བ། ཨ་ནི་ཁོ་ལངས་ཡ་ཙམ་མ་ཡིན་པ་ད་ཁོ་གི་ངོས་ནས་ཨ་ནི་ཨེར་དོ་གན་བརྒྱ་ཆ་100་ཁ་ལོ་ད་ཨེར་དོ་གན་ལ་ཁོ་ཡི་འགྲན་བསྡུར་ཤུགས་ཆེ་བཏང་ཐུབ་ས་རེད་མ་གང་ལྟར་ཁོ་ཐོབ་པའི་ཉེན་ཁ་ཡོད་ལ་རེད་བ། དེ་འདྲ་སོང་ཙང་ནི་ཨེར་དོ་གན་ངོས་ནས་ཁོ་ཟིན་རེད་བ། དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད། ཁ་སང་དུ་ཁོ་ཟིན་ཚར་རྗེས་ལ་ཨ་ནི་ད་ལྟ་ད་ཁོ་རང་ད་ཨི་ཟན་པུར་གྱི་དེར་ད་ཅིག་གྲོང་ཁྱེར་སྤྱི་ཁྱབ་འགྲོ་བ་ད་དེའི་གང་ལྟར་ཆབ་སྲིད་ཚོགས་པ་དེ་ངོས་ནས་ཨ་ནི་ཁོ་ལམ་སང་དེར་ད་ཅིག་ཁོང་ཚོ་ཆབ་སྲིད་ཚོགས་པ་གི་སྲིད་འཛིན་འོས་མི་བཟོ་ཚར་འདུག་བ། ད་དེ་ཡང་ད་དེ་ཨེར་དོ་གན་གྱི་ཁོ་མ་ཟིན་གྱི་སྔོན་ལ་ད་གང་ལྟར་ཁོ་གི་ཆབ་སྲིད་ཚོགས་པ་ངོས་ནས་ཁོ་སྲིད་འཛིན་འོས་མི་ལ་ད་ཅིག་བདམས་མེད་པའི་བཟོ་འདྲ་ཡང་མ་གང་ལྟར་བས་ཅིག་གྲ་སྒྲིག་བྱས་ཡོད་དེ་གང་ལྟར་བས་གནས་ཚུལ་དེར་བ་དེ་གནས་ཚུལ་ཐོན་པའི་སྐབས་སུ་ལམ་སང་ཨེར་དོ་གན་ཁོ་ཅིག་ཟིན་རོགས་ད་ཁོ་ཟིན་པ་ནང་ལྟ་ཡི་ད་གང་ལྟར་ཕ་ཇི་དོར་ཆབ་སྲིད་ཚོགས་པའི་ཧ་ད་ཅིག་དེ་ལ་གཞིགས་པའི་གང་ལྟར་ད་ཅིག་གོམ་པ་རྒྱག་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོས་ཅིག་ལན་བྱེད་ག་ཞིག་ཏུ་ཨ་ནི་ལམ་སང་ཁོ་བས་ད་ཅིག་སྲིད་འཛིན་གང་ལྟར་འོས་མི་ལ་ད་ཅིག་བཟོ་ཚར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་ཐེངས་མ་ཞིག་བཙོན་ཁང་ནང་ཤོར་ར་ད་གང་ལྟར་ཡང་དེ་ནི་དེ་ཚར་རེ་ཅིག་ལ་རྒྱ་སྐྱེད་རྒྱ་ད་ཅིག་ཁོ་སྲིད་འཛིན་ལ་ལངས་ང་ཡིན་ན་ད་ཅིག་ཁོ་སྲིད་འཛིན་ཆགས་ཡི་གོ་སྐབས་མང་ཡོད་ཟེར་བ་ཡང་མ་རེ་བ་མང་ཡོད་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལས་ད་ལྟ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཨ་ནི་ཁོ་འཛིན་བཟུང་ཨ་ནི་འཛིན་བཟུང་ཁོ་བཙོན་ཁང་ལ་བ་ད་དེ་ཚོ་བྱེད་སྟངས་མང་པོ་ལྟ་སྐབས་སུ་ད་ཨེར་དོ་གན་གྱི་ངོས་ནས་ཏུར་ཀི་ནང་ལ་སྲིད་དབང་སྒེར་གཅོད་རིང་ལུགས་བྱས་ཡོད་བ་ཡང་མ་གང་ལྟར་དབང་ཆ་བེད་སྤྱོད་ལོགས་ཀ་བྱས་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་ནང་དེ་རིང་ད་ཅིག་སྐད་ཆ་བཤད་གནད་དོན་གལ་ཆེ་བ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ས་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་བཟོ་ཐབས་ཚང་མས་ཅིག་གཟིགས་རོགས་གྱིས། ལགས་སོ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་།